ཨ་ནི་བོད་ནང་ལོགས་ལ་རྒྱ་མི་ཡིས་དམ་དྲག་ཞེ་དྲག་བྱེད་ཡག་ཅིག་རྒྱ་ནག་རང་ལ་ཡིན་ནའི་ནད་ཡམས་སྐོར་དེ་ཞེ་པོ་ཅིག་དམ་དྲག་བྱེད་བསྡད་ཀྱི་འདུག་སོང་། ད་དེ་རིང་ང་ཚོ་དེ་དགེ་བའི་རྩ་བ་ཨ་ནི། དེ་ནས་ཨ་ནི་གང་འཚམ་ཅིག་བོད་ནང་གི་ཅིག་ནད་ཡམས་དང་དེ་འདྲས་ཀྱི་བོད་ཀྱི་ཅིག་གི་རྐྱེན་ངན་པ་ཟློག་ཐུབ་ཡག་ཅིག་དང་རྐྱེན་ངན་ཞི་ཡག་ཅིག་གི་ཨ་ནི་ངས་ཡང་སྨོན་ལམ་རྒྱག་གི་ཡིན། ཁྱེད་རང་ཚང་མ་ལོག་གི་སྨོན་ལམ་སྐྱོན་ཤོག་ད་འཛམ་བུ་གླིང་གཅིག་ཁོ་རང་དེ་འདྲ་ཅིག་གི་གནས་ཚུལ་ཞིག་འདུག་ག་ད་ཡུལ་གྲུ་སོ་སོས་ཅིག་སྒྲོལ་མའི་གཟུངས་སྔགས་ཏོག་ཙམ་བསགས་ཀྱི་ཡིན་ན། མོན་དང་ཨ་ནི་བོད་ནང་དང་རྒྱ་ནག་ནང་ལ་ཡིན་ནའི་སོ་སོ་མོས་པ་ཡོད་ན་སྒྲོལ་མའི་གཟུངས་སྔགས་བསགས་བྱས། ཨོ་དེ་ཨ་ནི་ཡམས་ནད་དེ་ཚོའི་གྲས་དེ་ཏན་ཏན་ཉུང་རུ་འགྲོ་ཡ་ལ་ཕན་གྱི་རེད། སྒྲོལ་མའི་གཟུངས་སྔགས་ཀྱིས་ནད་ཡམས་དེ་ཚོ་ཞི་ཡག་དང་ཚེ་རིང་དུ་བསྲིང་ཡག་དང་ཨ་ནི་བྱ་བ་ལམ་འགྲོ་ཡོང་ཡག་གང་ལྟར་བས་བརྒྱ་ཁ་གཅིག་གཅོད་བཟོ་ཅིག་རེད། ཕན་ཐོགས་ཞེ་དྲག་ཡོད་རེད། ཚང་མ་རོགས་འདི་དགོངས་པ་བཅངས། བོད་ནང་ལ་ཡོད་བསྡད་པའི་རྒྱ་ཆེའི་མི་མང་། རྒྱ་ནག་ནང་ལ་ཡོད་བསྡད་པའི་ཨ་ནི་ཅིག་སངས་རྒྱས་པའི་ཆོས་ལ་ཡ་དད་མོས་བྱས་ནས་ཡོད་བསྡད་པ་ཚོ་རེད། ཚང་མ་ལོག་གི་འདི་སེམས་ལ་བཅངས་ནས་སྒྲོལ་མའི་གཟུངས་སྔགས་གང་རུང་བསགས་རོགས་བྱེད་ཟེར་ནས་ངས་འབོད་སྐུལ་བྱེད་ཀྱི་ཡོད།